ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་4་དང་། ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་27་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། རྩིས་ལོ་2425་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཐེངས་དང་པོ་བོད་ཀྱི་དུས་སྟོན་སྲུང་བརྩི་ཞུས་པའི་སྐོར། ཧ་པ་པུ་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་18་ནས་25་བར་བཅས་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་ཞིག་ཅོན་ཏར་བོད་ཁྱིམ་དུ་གོ་སྒྲིག་ཞུས་ཡོད་པ་དང་། རིགས་ལམ་འདུ་འཛོམས་ཆེན་མོ་འདིའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་26་གི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱིར་ནང་པའི་ཚད་མ་རིག་པའི་བྱུང་རིམ་དང་། བྱེ་བྲག་ཏུ་བོད་ལ་དར་ཁྱབ་བྱུང་རིམ་སྐོར་ལ་གསུངས་ཤིང་། དེ་སྔ་ཕྱི་ལོ་2009་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རིག་གི་ཚོགས་ཆེན་སྐབས་སུ། དེང་དུས་ཀྱི་ཤེས་ཡོན་ནང་ལ་རིགས་ལམ་སློབ་ཁྲིད་ཀྱི་ཐོག་ནས་ལེགས་སྐྱེས་ཕུལ་རྒྱུར་གོ་བསྡུར་གནང་དགོས་པའི་བཀའ་སློབ་དགོངས་དོན་བཞིན། ཕྱི་ལོ་2012་ནས་བཟུང་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་དེ་ཉིད་གོ་སྒྲིག་གནང་བཞིན་ཡོད་སྐོར་གསུངས་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་རིགས་ལམ་གྱི་ཐོག་ནས་ཤེས་བྱའི་གནས་གཞན་གྱི་ཐོག་ལ་སྦྱར་ནས་མགྱོགས་པོ་ཤེས་ཐུབ་པ་དང་། ཤེས་པ་དེ་ཡང་རྒྱུ་མཚན་མཚུངས་བསྡུར་བྱེད་ཐུབ་པ། བློ་ལ་ངེས་པར་བྱེད་ཐུབ་པ་བཅས་བྱུང་ན། རིགས་ལམ་སྦྱོང་བའི་ཐུགས་ཕན་གསོས་ཀྱི་ཡོད་སྐོར་གསུངས་པ་དང་འབྲེལ། རིགས་ལམ་གྱི་ཐོག་ནས་དབུ་མ་དང་ཕར་ཕྱིན་སོགས་བསླབ་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་ལྟར། ཤེས་བྱའི་གནས་ཚང་མར་སྦྱར་ནས་རྟོགས་རྒྱུར་ཕན་ཐོགས་ཇི་ཡོད་ཤེས་པའི་ཐོག་ནས་སྤྱི་ཚོགས་གཞན་གྱི་ནང་ལ་མིག་དཔེ་བསྟན་ཐུབ་པ་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞི་རྩའི་ཟླ་བ་འདིའི་ཚེས་18་ནས་25་བར་འཚོགས་པའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་ཐོག་ལ་འཛིན་རིམ་དྲུག་པ་ཡན་གྱི་སློབ་གྲྭ་ཁག་26་ནས་སློབ་མ་ཁྱོན་198་དང་ལྷན་བཅར་ལྟ་གྲུབ་དགེ་རྒན་རེ་མཉམ་ཞུགས་གནང་ཡོད་པ་རེད་འདུག། སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ལོ་2024-25་ལོའི་རྩིས་ཁྲ་ཁག་ལ་རྩིས་ཞིབ་བྱེད་པོའི་ཚོགས་ཆུང་ནས་ཟླ་བ་6་ལྷག་གི་རིང་ལ་རྩིས་ཞིབ་གནང་རྗེས། ད་རིང་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་མོར་ལས་དོན་ཡོངས་སུ་ལེགས་གྲུབ་བྱུང་འདུག། དེ་ཡང་རྩིས་ལོ་2024-25་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། ཚོགས་དྲུང་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་སྒྲོལ་དཀར་ལགས། ཚོགས་མི་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས་བཅས་ནས། འདི་ལོའི་སྤྱི་ཟླ་2་པའི་ཚེས་18་ནས་བཟུང་ལས་དོན་དབུ་འཛུགས་ཀྱིས་སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ལོ་2024-25་ལོའི་རྩིས་ཁྲ་ཁག་ལ་ཟླ་བ་6་ལྷག་གི་རིང་ལ་ཞིབ་བཤེར་དང་། འབྲེལ་ཡོད་ལས་བྱེད་འབོད་འགུག་གིས་དོགས་འདྲི་སོགས་ཕུལ་གནང་ནས། ཚོགས་ཆུང་གི་ལས་དོན་ཡོངས་སུ་ལེགས་གྲུབ་བྱུང་སྟེ། བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྐྱོལ་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་10་པའི་ནང་གསེས་གཉིས་པའི་དགོངས་དོན་བཞིན། ད་རིང་རེས་གཟའ་ལྷག་པའི་ཉིན་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་ནས་ལས་བསྡོམས་དང་སྙན་ཐོ་འདི་ཉིད་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་སུ་ཕུལ་འདུག། འཇར་མན་བོད་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དང་འཇར་མན་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་དང་མཉམ་འབྲེལ་གྱི་ཐོག་ནས། ཉེ་ལམ་ཕྱི་ཚེས་23་དང་24་ཉིན་གྲངས་གཉིས་ཀྱི་རིང་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཐེངས་དང་པོ་བོད་ཀྱི་དུས་སྟོན་སྲུང་བརྩི་ཞུས་གནང་འདུག། དུས་སྟོན་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་། འཇར་མན་བོད་ཁང་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་ཉིན་མོ་དང་བསྟུན་བྱས་སྲུང་བརྩི་ཞུས་པ་ཞིག་རེད་འདུག། བོད་ཀྱི་དུས་སྟོན་འདིའི་དབུ་འབྱེད་མཛད་སྒོར་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་། ཧྥ་རེང་ཧྥུར་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་སློབ་སྟོན་པ་སྐུ་ཞབས་སི་ཊི་ཧྥན་སི་ལར་ལགས། འཇར་མན་བོད་ཁང་གསར་འཛུགས་གནང་མཁན་བྲག་གཡབ་སྐྱབས་མགོན་རིན་པོ་ཆེ་མཆོག། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྤྱི་ཟུར་བཀྲས་མཐོང་དབང་པོ་ལགས། འཇར་མན་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེང་ཨོད་ལགས་དང་། ཧེ་སེན་མངའ་སྡེའི་སྣེ་ཤན་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཌའི་ཊར་བིན་ལགས་སོགས་ལྷན་ཞུགས་གནང་འདུག། ཉིན་གཉིས་རིང་ལ་འཚོགས་པའི་བོད་ཀྱི་དུས་སྟོན་འདིའི་ཐོག་ལ་བོད་ཀྱི་རིག་གཞུང་གཞས་སྣ་འཁྲབ་སྟོན་གཟིགས་འབུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་པར་རིས། བོད་ཀྱི་ཡིག་གཟུགས། བོད་དོན་སྐོར་གྱི་དཔེ་དེབ་འགྲེམས་སྟོན་གནང་འདུག་ལ། བོད་ཀྱི་གསོ་རིག་སྨན་དང་རིག་གཞུང་། ཐང་ག། ཚ་ཚ། སྒོམ་ཉམས་ལེན་སྐོར་ལ་གསུང་བཤད་ལས་རིམ། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་དྲིལ་བསྒྲགས་སོགས་གནང་ཡོད་པ་རེད་འདུག། ཧ་པ་པུ་འདོད་རྒུ་གཡུལ་རྒྱལ་གླིང་གི་ས་གནས་འཐུས་ཚོགས་སྐབས་11པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་ཉེ་ལམ་ཕྱི་ཚེས་24ཉིན་ཧ་པ་པུ་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་སྒྲོལ་མ་ཚེ་རིང་ལགས་ཀྱིས་གཙོས་པའི་འདེམས་ཐོན་སྐབས་11པའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་ས་གནས་འགོ་འཛིན་ལས་ཁུངས་སུ་ལྷན་འཛོམས་སར། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ། ཧ་པ་པུ་འདོད་རྒུ་གཡུལ་རྒྱལ་གླིང་གི་ས་གནས་འཐུས་ཚོགས་སྐབས་11པའི་གསར་འདེམས་ཚོགས་མི་གྲངས་11ནས་དགུ་ཡིས་ལས་འཁུར་དམ་འབུལ་ཞུས་འདུག། དེ་དག་གི་ཁོངས་ནས་ཚོགས་གཙོ་རྒྱལ་མཚན་ལགས་དང་ཚོགས་གཞོན་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་བདམས་ཐོན་གྱིས་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། ཧ་པ་པུ་དུ་ས་གནས་འཐུས་ཚོགས་ཀྱི་དམ་འབུལ་དང་འབྲེལ་ཆེད་ས་གནས་མི་མང་ཚོགས་ཁང་དུ་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ནས་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་ངོ་སྤྲོད་དང་། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་བྱུང་རིམ་དང་སྒྲོམ་གཞི། ངོ་བོ། འགན་དབང་། བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་ནང་གསལ་གྱི་ཁ་མཆུ་ཞུ་གཏུག་གི་བྱ་རིམ་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།